ཕྱི་ལོ་2022ཟླ་དང་པོའི་ཚེས་པ་29སྟེ། རེས་གཟའ་སྤེན་པའི་ཉིན་སྦེལ་ཇམ་བོད་རིགས་ཚོགས་པ་དང་། བོད་དོན་རྒྱབ་སྐྱོར་ཚོགས་པ་ཐུན་མོང་ནས། ཉིན་རྒྱབ་ཕྱག་ཚོད་2པ་ནས་ཕྱག་ཚོད་5པའི་བར། འཚོགས་ལ་ཉེ་བའི་རྒྱ་ནག་ཨོ་ལིམ་ཕིག་ལ་ངོ་རྒོལ་དང་། ཉེ་ཆར་བོད་བྲག་འགོ་ཏུ་ཡོད་པའི་ཐུབ་དབང་གི་སྐུ་རྩ་གཏོར་བཏང་བར་ངོ་རྒོལ་དང་གདུང་སེམས་མཉམ་སྐྱེད་ཀྱི་ཆེད། སྦེལ་ཇམ་གྱི་མངའ་སྡེ་ཝེ་སི་ཊན་ཝི་ལན་ཏི་རན་ཟེར་བའི་ས་ཆ་དེར། ཆབ་སྲིད་དང་ལོ་རྒྱུས་རིང་པོར་ཡོད་པའི་རྡོ་རིང་མི་ཊར་84ཡོད་པའི་ཨའི་ཟི་ཏོ་རིན་དེ་ཡི་ཐོག་བོད་ཀྱི་རྒྱལ་དར་དང་ནང་པའི་ཆོས་དར་གྱིས་མཉམ་དུ་སྒྲེང་འཛུགས་བྱས་སོང་། དེ་ཡང་སྦེལ་ཇམ་བོད་རིགས་ཚོགས་པའི་ཚོགས་གཙོ་དཔལ་ལྡན་ཚེ་རིང་ལགས་ཀྱིས་གསུངས་དོན། དེ་རིང་བོད་ཀྱི་རྒྱལ་དར་ཆེན་པོ་འདི་དང་མཉམ་དུ། ནང་པའི་ཆོས་དར་སྒྲེང་འཛུགས་བྱ་དགོས་དོན། ཉེ་ཆར་བོད་ནང་དུ་ཐུབ་དབང་གི་སྐུ་རྩ་གཏོར་བཏང་བར་གདུང་སེམས་མཉམ་སྐྱེད་དང་། སྒྲེང་འཛུགས་གནང་སའི་རྡོ་རིང་འདི་འཛམ་གླིང་དམག་ཆེན་གཉིས་པའི་སྐབས་རྩ་གཏོར་བཏང་སྟེ་སླར་ཡང་བསྐྱར་གསོ་བྱས་ཡོད་པའི་ལོ་རྒྱུས་ཡོད་པ་བཞིན། བོད་ནང་དུ་ཐུབ་དབང་གི་སྐུ་གཙོས་བོད་པའི་ཆོས་དང་རིག་གཞུང་ནང་གཏོར་བཤིག་བཏང་བ་སླར་གསོ་ཡོང་བའི་ཆེད་དུ་ཡིན་ཟེར།